བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2140 བོད་ཟླ་8པའི་ཚེས་པ་11དང་ཕྱི་ལོ་2013 ཟླ་བ་10པའི་ཚེས་15 གཟའ་མིག་དམར་གྱི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་ཌི་ཤ་མངའ་སྡེའི་ནང་ཉེ་ཆར་དྲག་ཆར་རླུང་འཚུབ་ཀྱི་གོད་ཆག་བྱུང་བར་རྒྱ་གར་དབུས་ས་གཉིས་སོ་སོར་ཐུགས་གསོའི་གསུང་འཕྲིན་བསྩལ་བའི་སྐོར་དང་། རྒྱ་ནག་གཞུང་ནས་བསྐྱར་དུ་འབྲི་རུའི་གནས་ཚུལ་དང་འབྲེལ་བོད་ཁམས་དཔལ་ཡུལ་བཤད་གྲྭའི་དགེ་འདུན་པ་ཞིག་འཛིན་བཟུང་བྱས་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁོར་ཡུག་ཚན་པས་བདུན་ཕྲག་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་བོད་ཀྱི་ཁོར་ཡུག་སྐོར་གོ་རྟོགས་རྒྱ་ཆེ་སྤེལ་གནང་བའི་སྐོར་ཞུ་རྒྱུ་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་ཌི་ཤ་མངའ་སྡེའི་ནང་དྲག་ཆར་རླུང་འཚུབ་ཀྱི་གོད་ཆག་བྱུང་བ་དེར་ཐུགས་གསོའི་འཚམས་འཕྲིན་དང་གོད་ཆག་ཕོག་མཁན་ཚོར་ཐུགས་སྨོན་མཛད་འདུག། ༸གོང་ས་མཆོག་གིས་རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་དང་ཨོ་ཌི་ཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ན་ཝིན་པཊ་ནཱ་ཡག་མཆོག་རྣམ་གཉིས་ལ་ཉེ་ཆར་ཧྥ་ལིན་ཞེས་པའི་དྲག་ཆར་རླུང་འཚུབ་ཀྱི་གོད་ཆག་འོག་མི་མང་གི་ཚེ་སྲོག་དང་འཛུགས་སྐྲུན་དངོས་པོ་བཅས་ལ་གནོད་སྐྱོན་ཚབས་ཆེན་པོ་ཕོག་པར་ཐུགས་གསོ་མཛད་པ་དང་སྦྲགས། ཏཱ་ལའི་བླ་མའི་ཐེབས་རྩ་ནས་རྒྱ་གར་དབུས་དང་འབྲེལ་ཡོད་མངའ་སྡེ་གཞུང་ལ་ངལ་སེལ་རོགས་སྐྱོབ་གནང་རྒྱུ་རེད་འདུག། འབྲེལ་ཡོད་དཔོན་རིགས་ཚོས་སྔོན་ཚུད་ནས་ཉེན་གཡོལ་ཐབས་ཤེས་གང་ཐུབ་གནང་བ་དེ་ལ་མི་མང་གི་ཚེ་སྲོག་ལ་གནོད་འཚེ་དེ་ཙམ་ཞིག་བྱུང་མེད་པ་དེ་༸གོང་ས་མཆོག་གིས་བསྔགས་བརྗོད་ཡང་མཛད་འདུག། ཉེ་ལམ་རྒྱ་གར་ཤར་ཕྱོགས་ཨོ་ཌི་ཤ་མངའ་སྡེའི་གན་ཇམ་རྫོང་ཁོངས་ཀྱི་གོ་པལ་པུར་མཚོའི་མཐར་དྲག་ཆར་རླུང་འཚུབ་ཧྥ་ལིན་ཞེས་པ་མྱུར་ཚད་ཆུ་ཚོད་1གི་ནང་རྒྱང་ཐག་སྤྱི་ལེ་220ཙམ་རྒྱུག་པ་དེས་ཉེ་འཁོར་རྒྱ་གར་ཡུལ་མི་ཙམ་མ་ཟད་ཉེ་འགྲམ་ག་ཇ་པ་ཏི་རྫོང་སུ་ཅན་དྲ་གི་རི་ནང་ཡོད་པའི་ཕུན་ཚོགས་གླིང་བོད་མི་གཞིས་ཆགས་སུའང་བོད་མི་སྟོན་ཐོག་ལ་གནོད་སྐྱོན་བཟོས་འདུག། གནས་ཚུལ་དེའི་སྐོར་ཁ་སང་འདི་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་སུ་བཅར་འདྲི་ཞུས་སྐབས། མངའ་སྡེའི་བོད་མི་གཞིས་ཆགས་ཕུན་ཚོགས་གླིང་དུ་ཡང་སྟོན་ཐོག་ལ་གནོད་སྐྱོན་ཤུགས་ཆེ་ཕོག་ཡོད་ཀྱང་སྟབས་ལེགས་པ་ཞིག་ལ་བོད་མི་སུ་ལ་ཡང་སྲོག་སྐྱོན་གནས་ཚུལ་དེ་འདྲ་བྱུང་མེད་པ་རེད་འདུག། ཁུལ་དེར་འབྱུང་བའི་གནོད་འཚེ་དེ་བྱུང་བའི་རྗེས་སུ་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་ནས་རྟོག་ཞིབ་གནང་བ་ལྟར་ན། བོད་མིའི་ཨ་ཤོམ་ཞིང་ཁ་90%ཙམ་ལ་དྲག་ཆར་རླུང་འཚུབ་རྐྱེན་པས་རྩ་མེད་བཟོས་ཡོད་པ་མ་ཟད། ཤིང་འབྲས་གང་འཚམ་ཞིག་རྩ་བ་ནས་འགོག་པ་དང་། སྡོད་ཁང་ཁག་ཅིག་གི་སྟེང་ལ་ཤིང་སྡོང་དང་གློག་གི་གདུང་མ་བཅས་རིལ་ནས་གནོད་སྐྱོན་བཟོས་ཡོད་པ་རེད་འདུག། ད་ང་ཚོ་ནང་སྲིད་ལས་ཁུངས་ལ་ཡ་ཅིག་སྟོན་ཉེས་དང་ཨ་ནི་འབྱུང་བའི་གི་ད་དེ་འདྲའི་གི་ཅིག་ཕ་གི་མགོན་སྐྱོབ་ཅིག་གནས་སའི་ར་ཅིག་ཕུལ་ཡ་ཅིག་ཡོད་རེད། ད་བས་ད་ལྟ་ས་གནས་འགོ་འཛིན་གྱི་རིང་མིན་མ་ནི་ཡ་ང་ཚོ་ལས་བསྡོམས་འདུག་ཕུལ་ཡོང་གི་རེད། འདི་ལས་བསྡོམས་འབྱོར་བའི་མཚམས་འདི་བ་ལ་ད་ཕ་གི་ཅིག་སྐྱོན་ཚབས་དེ་ཆེ་ཆུང་ག་ཚོད་འདུག་དེ་བལྟས་ནས་གི་ཨ་ནི་ང་ཚོས་དེ་ནས་ནང་སྲིད་ལས་ཁུངས་ཀྱི་ད་ཅིག་དེ་ཡ་ཅིག་ཁོ་རང་མི་མང་གི་ཅིག་གུན་གསབ་དེ་ཚོའི་ལས་རིམ་འོག་གྲ་སྒྲིག་དགོས་རེད་བསམ་གྱི་འདུག། ཨོ་ཌི་ཤ་ཕུན་ཚོགས་གླིང་བོད་མི་གཞིས་ཆགས་ནང་ཁྱོན་བོད་མི་གྲངས་3000ལྷག་ཡོད་པ་དང་ཞིང་ཁ་ཨེ་ཀར་2000ལྷག་ཙམ་ཡོད་པ་རེད་འདུག། རྒྱ་ནག་གཞུང་གི་ཉེན་རྟོག་པས་དཀར་མཛེས་ཁུལ་དཔལ་ཡུལ་བཤད་གྲྭར་སློབ་གཉེར་གནང་བཞིན་པའི་ཕ་ཡུལ་ནག་ཆུ་ཁུལ་སོག་རྫོང་ནས་ཡིན་པའི་གྲྭ་སྐལ་བཟང་ཆོས་དར་ཞུ་བ་ཞིག་ཉེ་ཆར་འབྲི་རུ་རྫོང་དུ་བྱུང་བའི་གནས་ཚུལ་དང་འབྲེལ་ནས་གློ་བུར་དུ་གྲྭ་ཤག་ནས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། བརྒྱུད་ལམ་ཁག་གི་ནང་ཉེན་རྟོག་པས་ཕྱི་ཚེས་12ཉིན་གྱི་ཕྱི་དྲོར་དགེ་འདུན་པ་སྐལ་བཟང་ཆོས་དར་ལགས་འཛིན་བཟུང་བྱས་པར་བཤད་གྲྭ་ད་གའི་དགེ་འདུན་པ་ཡོངས་རྫོགས་ས་གནས་ཉེན་རྟོག་ལས་ཁུངས་ཀྱི་སྒོ་ཁར་འཛོམས་ནས་ཁོང་གློད་གྲོལ་གཏང་དགོས་པའི་རེ་འདུན་བཏོན་ཡོད་པ་རེད་འདུག། རིམ་པས་གྲྭ་བཙུན་དང་ས་གནས་མང་ཚོགས་ཇེ་མང་དུ་ཕྱིན་ཏེ་ཕྱི་དྲོའི་ཆུ་ཚོད་5པ་ཙམ་ལ་སྐྱ་སེར་600ལྷག་འདུ་འཛོམས་ཀྱིས་སྐད་འབོད་ཤུགས་ཆེ་བརྒྱབ་ཡོད་པ་འདུག་ལ། མཚན་དཀྱིལ་གྱི་ཆུ་ཚོད་12དང་ཕྱེད་ཀ་ཙམ་ལ་གལ་སྲིད་གྲྭ་པ་དེ་གློད་གྲོལ་མ་བཏང་ཚེ། གནས་ཚུལ་གང་ཞིག་བྱུང་ཡང་འགན་ཆ་ཚང་ཉེན་རྟོག་པས་འཁུར་དགོས་ཚུལ་བརྗོད་སྐབས། རྒྱ་ནག་གཞུང་གི་མི་སྣ་ཚོས་དགེ་འདུན་པ་དེ་ཉེན་རྟོག་ཁང་ནང་མེད་པར་ཁྲིན་ཏུ་ལ་འཁྱེར་ཚར་ཡོད་སྐོར་བརྗོད་ཡོད་པ་རེད་འདུག། དགེ་འདུན་པ་སྐལ་བཟང་ཆོས་དར་ལགས་འཛིན་བཟུང་བྱས་པ་དེ་ཡང་ཉེ་ཆར་འབྲི་རུའི་གནས་ཚུལ་ཕྱི་ཕྱོགས་སུ་མཁོ་སྤྲོད་བྱས་ཡོད་པ་ཉེས་འཛུགས་བྱས་ཡོད་པ་རེད་འདུག། གནས་ཚུལ་དེ་བྱུང་བའི་ཉིན་གཅིག་སྔོན་ལ་ཡང་འབྲི་རུ་གནས་ཚུལ་དང་འབྲེལ་ནས་འབྲི་རུ་རྫོང་ནས་ཡིན་པའི་རྩོམ་པ་པོ་ཚུལ་ཁྲིམས་རྒྱལ་མཚན་འམ་སྨྱུག་མིང་ལ་ཞོགས་དྲིལ་ཞུ་བ་ཞིག་དང་། དེ་སྔ་ལོ་7རིང་ས་གནས་ཉེན་རྟོག་ལས་ཁུངས་སུ་ཕྱག་ལས་གནང་ནས་ཕྱིས་སུ་ལས་ཀ་ཕལ་ཆེ་བ་ཆབ་སྲིད་དང་འབྲེལ་བ་རྐྱང་རྐྱང་ཡིན་པར་ཕྱག་ལས་གནང་ཐུབ་ཐབས་མེད་པར་ལས་གནས་ནས་རྩ་དགོངས་ཞུས་པའི་གཡུལ་རྒྱལ་ཟེར་བ་བཅས་བོད་མི་གཞོན་སྐྱེས་གཉིས་རྫོང་ཉེན་རྟོག་པས་འཇུ་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁོར་ཡུག་ཚན་པས་ཟླ་བ་10པའི་ཚེས་1ནས་བདུན་ཕྲག་གཉིས་ཀྱི་རིང་རྒྱ་གར་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤི་ཏི་ཁུལ་དུ་བོད་ཀྱི་ཁོར་ཡུག་སྐོར་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག། ཧི་མ་ལ་ཡའི་རི་རྒྱུད་ལ་གནས་པའི་ས་ཆ་དེ་བོད་ཀྱི་ཁོར་ཡུག་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་རེད། འདས་པའི་ཉི་མ་15འདིའི་ནང་ཕྱི་དྲིལ་ཁོར་ཡུག་ཚན་པས་ཁུལ་དེའི་སློབ་གྲྭ་ཁག་དྲུག་གི་དགེ་རྒན་སློབ་ཕྲུག་ཁྱོན་བསྡོམས་1200ལྷག་ཙམ་ཞིག་ལ་བོད་ཀྱི་ཁོར་ཡུག་གནས་སྟངས་སྐོར་གོ་རྟོགས་སྤེལ་གནང་འདུག། དེ་ནས་ས་གནས་སུ་ཕེབས་མཁན་ཁོར་ཡུག་ཚན་པའི་ཉམས་ཞིབ་པ་གཉིས་ལ་བཅར་འདྲི་ཞུས་པར། ཁོང་རྣམ་གཉིས་ནས་གོ་རྟོགས་ལས་གཞི་དེ་ཡག་པོ་བྱུང་བ་དང་། མང་ཚོགས་ངོས་ནས་ཀྱང་དོ་སྣང་ཧ་ཅང་ཡག་པོ་གནང་གི་ཡོད་པ་གསུངས་སོང་། ད་ལྟ་བོད་ཀྱི་ཁོར་ཡུག་གི་གནས་སྟངས་འདི་ད་ལྟ་རྣམ་པ་ཚོས་གོ་རྟོགས་སྤེལ་ཡུལ་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་སྤི་ཏི་ལ་སོགས་པའི་ས་ཁུལ་དེ་ཚོའི་ནང་ལ་ནི་ཅིག་དམིགས་བསལ་བོད་ཀྱི་ཁོར་ཡུག་དེ་ནི་འབྲེལ་བ་ག་འདྲས་ཅིག་ནས་ཆགས་ཀྱི་ཡོད་ན་དེ་ཅིག་ལ་བཀའ་འདྲི་ཞུ་ཡིན། ལགས་སོ། བོད་མཐོ་སྒང་དེ་ནི་ས་ཆ་ སྤྱི་ཡོངས་ནས་འདུག་སེ་གཟིགས་པ་ཡིན་ན་འདི་ག་རེ་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཡོད་རེད་ཞུ་ཡས་གཅིག་བྱས། དེ་ནང་བཞིན་ད་ལྟ་ང་ཚོ་ད་རིང་དམིགས་བསལ་སྐད་ཆ་བཤད་ས་དེ་ས་ཆ་ག་པར་ཆགས་ཡོད་རེད་ཞུ་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་ས་ཆ་སྤི་ཏི་ལ་དེ་ཆགས་ཡོད་རེད། ད་སྤི་ཏི་ལ་ཆགས་དུས་ཙང་ནས་སྤི་ཏི་གི་ཅིག་ཡུལ་བཀོད་པ་ཆགས་སྟངས་འདི་དང་ང་ཚོ་བོད་ཀྱི་ས་ཆ་འདུག་བྱས་ང་ཚོ་མར་གཟིགས་པ་ཡིན་ན་དངོས་གནས་བྱས་ནས་རྒྱལ་རབས་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ན་ས་ཆ་འདི་ཚོ་ཆ་ཚང་ཅིག་ག་རེ་ཁོངས་གཏོགས་ཆགས་ཡོད་རེད་ཞུས་ན་ང་ཚོ་བོད་ཀྱི་ས་ཆ་ཁོངས་གཏོགས་ཆགས་ཡོད་རེད། འདི་ནང་བཞིན་ད་ལྟ་ས་ཆའི་གི་ཅིག་དབྱིབས་ཡིན་ན་རེད། ས་ཆའི་ཆགས་སྟངས་ཡིན་ན་རེད། ཡུལ་མིའི་གོམས་སྲོལ་ཡིན་ན་རེད། མང་ཆེ་ཅིག་ད་ལྟ་ང་ཚོ་བོད་པ་རང་དང་ནི་གཅིག་མཚུངས་འདྲ་ཆགས་བསྡད་འདུག་ཞུ་ཡ། དེ་ནང་བཞིན་ད་ཁོར་ཡུག་ང་ཚོ་མར་གཟིགས་ཡོང་དུས་ཙང་ནས་ས་ཆའི་ད་ལྟ་ང་ཚོའི་ཆགས་སྟངས་འདི་ཚོ་ཡིན་ན་རེད། ཡུལ་བཀོད་པ་ཡིན་ན་མང་ཆེ་ཅིག་ག་རེ་ཆགས་འདུག་ཞུས་པ་ན་བོད་རང་ཆགས་བསྡད་འདུག་ཞུ་ཡ་བཞིན། འདི་ནང་བཞིན་གནམ་གཤིས་གྲང་མོ་ཡོད་ཡ་ལ་སོགས་པ་དང་འདི་འདྲས་ཀྱི་ང་ཚོ་དཔེར་ན་གངས་རི་མང་པོ་ཡོད་ཡ་ལ་སོགས་པ་དང་འདི་འདྲས་ཀྱི་ཐོག་ནས་ནི་འདུག་བཞིན་འབྲེལ་བ་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ད་ལྟ་ང་ཚོ་ད་རིང་སྤི་ཏི་ལ་ད་ལྟ་སྐད་ཆ་བཤད་དེ་གཙོ་བོ་དེ་ད་ལྟ་སློབ་གྲྭ་ཁག་དེ་ཚོ་སྐད་ཆ་བཤད་གཅིག་བྱས། འདི་མཉམ་དུ་ད་ལྟ་མི་མང་དེ་ཚོ་ལ་འདུག་བྱས་ནས་གོ་རྟོགས་སྤེལ་ཡ་འདུག་བྱས་ནས་གོ་སྐབས་བྱུང་སོང་ཞུ་ཡ་ཡིན། ད་ང་ཚོ་ཁྱོན་བསྡོམས་ནས་ད་སློབ་གྲྭ་དང་མི་མང་མར་བསྡོམས་ཡོང་དུས་ཙང་ནས་མི་2000་ལྷག 1300་མ་ཟིན་ཅིག་ལ་ང་ཚོ་སྐད་ཆ་བཤད་བྱུང་ཤག་ཞུ་ཡ་ཡིན། ད་ད་ལྟ་རྣམ་པ་གཉིས་ནས་སྤི་ཏི་ས་ཁུལ་གྱི་མང་ཚོགས་ལ་ད་ད་ལྟ་ཁོར་ཡུག་གི་གོ་རྟོགས་སྤེལ་དུས་ད་བརྗོད་གཞི་གཙོ་བོ་དེ་འགྲེལ་བརྗོད་གནང་ཡ་གི་བརྗོད་གཞི་གཙོ་བོ་དེ་ག་རེ་ག་རེ་སྒང་ལ་གནང་ཡིན་ན་དང་པོ་དེ་བསྟན་པ་ལགས་ལ། ད་ད་ལྟ་དེ་ལ་བརྗོད་གཞི་གཙོ་བོ་ད་ང་ཚོ་མི་གཉིས་ཡོད་དེ་བརྗོད་གཞི་གཙོ་བོ་གཉིས་འདྲ་སྒོ་ནས་འགྲོ་རེད། ནི་ངའི་ཁ་ཅིག་བརྗོད་གཞི་དེ་ལྟ་བུ་ཡིན་ན། གནམ་གཤིས་འགྱུར་ལྡོག་རྐྱེན་པས་བོད་མཐོ་སྒང་དང་ཧི་མ་ལ་ཡའི་རི་རྒྱུད་ལ་ནི་ཉེན་ཁ་ག་རེ་འཕྲད་ཀྱི་མེད། དཀའ་ངལ་ག་རེ་འཕྲད་ཀྱི་མེད། འོ་དེའི་སྐོར་ལ་ད་མི་མང་དང་སློབ་མ་ཚོ་ལ་གོ་རྟོགས་སྤེལ་ཡག་གི་ལས་འགུལ་ཞིག་ཆགས་བསྡད་ཀྱི་རེད། ཨ་ནི་ད་ལྟ་ད་གནམ་གཤིས་འགྱུར་ལྡོག་རྐྱེན་པས་ཧི་མ་ལ་ཡའི་རི་རྒྱུད་དང་བོད་མཐོ་སྒང་ལ་དཀའ་ངལ་འཕྲད་ཡ་དེ་བརྗོད་གཞི་དེ་དཔེ་འོས་ཤིང་འཚམས་པ། ས་གནས་ས་ཐོག་ལ་དངོས་གནས་དོན་དང་མཐུན་པ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་ག་འདྲས་ཆགས་ཀྱི་འདུག་ལབ་ན། ད་ཧི་མ་ལ་ཡའི་རི་རྒྱུད་དང་བོད་མཐོ་སྒང་ལ་ཡ་དེ་སྤྱིར་བཏང་ཧི་མ་ལ་ཡའི་རི་རྒྱུད་ཁོ་ན་བོད་མཐོ་སྒང་གི་ཆ་ཤས་ཤིག་ཡིན་ཏེ། བོད་མཐོ་སྒང་ལ་གནམ་གཤིས་འགྱུར་ལྡོག་རྐྱེན་པས་དཀའ་ངལ་ག་རེ་ཞིག་འཕྲད་ཀྱི་ཡོད་ན་དེ་གཅིག་པ་གཅིག་རྐྱང་ཧི་མ་ལ་ཡའི་རི་རྒྱུད་ལ་དཀའ་ངལ་འཕྲད་ཡོང་གི་རེད། དཔེར་ན་གངས་ཞུ་ནས་ཨ་ནི་གངས་རི་ཚང་མ་བྲག་རི་ལ་འགྱུར་ཡ་དང་། ཨ་ནི་རྩྭ་ཐང་བྱེ་ཐང་ལ་འགྱུར་འགྲོ་ཡ་དང་། ཡང་ས་ཆ་ཁ་ཤས་ལ་ཨ་ནི་གངས་ཞུ་ཡ་མང་དྲགས་ནས་ནི་ཆུ་ལོག་རྒྱུག་ཡ་དང་། ཡང་ས་ཆ་ཁ་ཤས་ལ་གངས་ཞུ་ཡ་མང་དྲགས་པའི་རྐྱེན་ཨ་ནི་རྒྱུག་ཆུ་སྐམ་པོ་ཆགས། དེ་འདྲའི་གི་གནས་ཚུལ་མང་པོ་ཞིག་བོད་ལ་ཡོང་བ་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་དཔེར་ན་སྤི་ཏི་ས་ཆ་ལ་ཡིན་ན་ད་ག་ནང་བཞིན་དཀའ་ངལ་ཆེན་པོ་འདུག་སྤྱིར་བཏང་སྤི་ཏི་གི་ས་ཆ་གི་ད་ལྟ་ས་ཆ་མང་ཆེ་བ་བྱེ་ཐང་དང་ནི་སྤང་རི་ཉུང་ཉུང་ཡིན་པ་དེ་ད་ལྟ་ཧོབ་ཏེ་ལ་བྱུང་བཞག་རྒྱུ་དེ་གང་ཡང་མ་རེད། ཡིན་ན་ཁོ་གནམ་གཤིས་འགྱུར་ལྡོག་རྐྱེན་པས་ལོ་ངོ་བརྒྱ་ཕྲག་མང་པོ་རིམ་པས་བྱུང་རྒྱུ་ཞིག་རེད། ཡིན་ན་ཉེ་བའི་ཆར་ལ་ག་རེ་དཀའ་ངལ་འདུག་ལབ་ན། ས་ཆ་དེ་ལ་ནི་ད་དཔེར་ན་གནམ་གཤིས་འགྱུར་ལྡོག་རྐྱེན་པས་ཉི་མ་ཚ་དྲགས་ཡ་དང་། ཨ་ནི་རི་སྒང་ལ་གངས་རི་རྒྱུན་རིང་པོ་ཆགས་མ་ཐུབ་པ་དང་། གངས་རི་རྒྱུན་རིང་པོ་ཆགས་མ་ཐུབ་ན་སྤི་ཏི་ལུང་པ་ཁོ་རང་ལུང་པ་གི་ཁྱད་ཆོས་ཡོད་ན་མེད་ན་སྤི་ཏི་ཟེར་ཏི་ཟེར་ཡ་དེ་ཆུ་ལབ་གི་ད། ལུང་པ་ཁོ་རང་གི་རྒྱུག་ཆུ་དེ་ལ་རྒྱུག་ཆུ་འགྲོ་ཤུལ་གྱི་ཤུལ་དེ་མ་གཏོགས་པའི་ཆུ་ཁོ་རང་ཆུང་ཆུང་ཞིག་མ་ཞིག་ལྷག་མེད་པ། དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་དེ་ཡིན་ཙང་ང་ད་ཕ་གིའི་སྐད་ཆ་བཤད་ཁ་འགྲོ་དུས་ད་འཇིགས་མེད་ནོར་བུ་ལགས་དང་ང་གཉིས་ཕ་གིའི་སྐད་ཆ་བཤད་ཁ་འགྲོ་དུས་ད་བརྗོད་གཞི་དེ་དཔེ་འོས་ཤིང་འཚམས་པ་དང་དངོས་ཡོད་གནས་སྟངས་དེ་ཕ་གི་ལ་མི་མང་དང་སློབ་མ་ཚོར་ཕན་ཐོགས་ཆེན་པོ་འདྲ་བྱུང་སོང་བསམ་གི་འདུག་གང་ཡིན་ཟེར་ན། སློབ་མ་ཚོ་ཤེས་དགོས་ད་སོ་སོས་གང་ཡིན་ཟེར་ན་ཕ་གིའི་དེ་ལ་གནས་ཚུལ་མེད་པ་ཞིག་བཤད་ཀྱི་ཡོད་མ་རེད། ཁོ་རང་ཚོ་ས་གནས་ས་ཐོག་ལ་དངོས་སུ་བྱུང་བཞག་རྒྱུ་གི་གནས་ཚུལ་ཞིག་ང་ཚོས་ར་སྤྲོད་བྱས་ཡོང་དུས་ཁོ་ཚོ་ཨ་དཔེ་ཕན་པོ་བྱུང་ཨ་དེ་ཡག་པོ་འདུག་བསམ་ཡ་ད་ནི་འཇིགས་མེད་ནོར་བུ་ལགས་དང་ང་གཉིས་ཀ་གི་ད་ས་གནས་ས་ཐོག་དེ་ལ་ད་གནམ་གཤིས་འགྱུར་ལྡོག་དེ་ལ་གདོང་ལེན་བྱེད་ཐབས་དང་གནམ་གཤིས་འགྱུར་ལྡོག་དེ་དེ་མཉམ་དུ་འགྲོ་ཐབས་ལ་ཨ་ནི་ཤིང་ནགས་མང་པོ་བཏབ་དགོས་རེད་ཟེར་ཡ་དེ་འཇིགས་མེད་ནོར་བུ་ལགས་ཀྱིས་ཤུགས་ཆེན་པོ་གསུངས་སོང་། ང་ཡི་ད་ག་ནང་བཞིན་ང་གཉིས་ཀྱིས་དེ་ཤུགས་ཆེན་པོ་ཐོག་ནས་བཤད་ཡ་བྱུང་སོང་ཞེས་ཡིན། ཨ་ནི་ངའི་བརྗོད་གཞི་དེ་ད་ལྟ་འདི་ཆགས་འདུག་ད་ལྟ་ས་གནས་ས་ཐོག་ལ་སྤྱིར་བཏང་གི་ཅིག་ཁོར་ཡུག་དཔེ་བཞག་ན་ཁོར་ཡུག་ཐོག་ལ་ང་ཚོ་དོ་སྣང་བྱེད་དགོས་ཡ་ལ་ཁོར་ཡུག་ཡག་པོ་མེད་པས་ན་དཀའ་ངལ་ག་རེ་ག་རེ་བཟོ་གི་ཡོད་མེད་དང་དེ་ནང་བཞིན་ད་ལྟ་ངའི་བརྗོད་གཞི་ད་ལྟ་སྐད་ཆ་བཤད་ཡ་ད་ལྟ་སྡེ་ཚན་གཙོ་བོ་གཉིས་ཆགས་བསྡད་ཡོད། གཅིག་ག་རེ་གང་བཤད་ཡ་བྱུང་སོང་ཞུས་པ་ན་ས་གནས་ས་ཐོག་ནས་དཔེར་ན་འབག་བཙོག་ལབ་དེ་ག་རེ་ཡིན་མིན་ཅིག་དང་པོ་ལུ་ཤུན་ཨིན་ཇི་ནང་ནས་རོ། འབག་བཙོག་ལ་ཆུའི་འབག་བཙོག་ཡིན་ན་རེད། ས་གཞི་འབག་བཙོག་ཡིན་ན་རེད། རླུང་འབག་བཙོག་དེ་ཚོའི་སྒང་ལ་ཁོང་ཚོ་ལ་འདུག་སེ་འགྲེལ་བཤད་རྒྱག་ཡ་བྱུང་སོང་། ད་དེ་ཚོ་འབག་བཙོག་དེ་ཚོ་ག་ནས་བྱུང་གི་ཡོད་མེད་ལ་དམིགས་བསལ་དེ་ཚོ་སྒང་ལ་ཡང་ཁོང་ཚོ་དཔེ་བཞག་ན་བྱུང་རྐྱེན་གཙོ་བོ་དེ་ཚོ་སྒང་ལ་སྐད་བཤད་ཡ་གཅིག་བྱུང་སོང་ཞུ་ཡ་ཡིན། ད་དེ་ནང་བཞིན་ད་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ན་ས་གནས་ས་ཐོག་ནས་དེ་ཚོའི་ཐོག་ལ་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་རེད། ང་ཚོ་མི་སྒེར་གཅིག་ངོས་ནས་ག་རེ་བྱེད་ཐུབ་རེད། ཚོགས་པ་གཅིག་ངོས་ནས་ག་རེ་བྱེད་ཐུབ་རེད། སྤྱི་ཚོགས་ངོས་ནས་ག་རེ་བྱེད་ཐུབ་རེད། འདུག་བྱས་ནས་ང་ཚོས་མར་འདུག་སེ་སྐད་ཆ་བཤད་ཡ་བྱུང་བའི་སྐབས་སུ་ནི་ད་གལ་ཆེ་ཤོས་ཅིག་སློབ་ཕྲུག་ཡིན་ན་སོ་སོ་ཉིན་རེ་ཉིན་རེ་དཔེ་བཞག་ན་ཟ་ཡ་མང་པོ་ཞིག་ཟ་དུས་ཙང་ནས་དེ་ཚོའི་ཤོག་གུ་དེ་ཚོ་ཡིན་ན་རེད། འགྱིག་ཤོག་དེ་ཚོ་ཡིན་ནའི་ཨ་ནི་ག་པར་བླུག་གི་ཡོད་པས། བེད་སྤྱོད་ག་འདྲས་བཏང་གི་མེད། དེ་ཚོ་ བདག་སྐྱོང་བྱས་ལ་ཨ་ནི་འདུག་སེ་འགན་བཞེས་ཅིག་བྱུང་སོང་ཞུ་ཡས། དེ་ནང་བཞིན་དཔེར་ན་སྤི་ཏི་འདྲ་བོ་ཆ་བཞག་ན་ས་ཆ་དེ་མང་ཆེ་ཅིག་ད་ལྟ་ཆོས་ཕྱོགས་ཀྱི་མཛད་སྒོ་མང་པོ་ཞིག་ཡོད་དུས་ཙང་ནས་ནམ་རྒྱུན་ནས་ང་ཚོ་ཕོ་བ་འཁྱེར་འགྲོ་དུས་ཙང་ནས་ང་ཚོ་གོམས་གཤིས་ནང་ཡོད་ནས་ཕོ་བ་མ་འཁྱེར་ལ་སོགས་པ་དེ་འདྲ་ཡིན་དུས་ཙང་ནས་དེའི་རྐྱེན་བྱས་ནས་ནི་འགྱིག་ཕོ་བ་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ཙང་འདི་ནས་དུས་རྒྱུན་དུ་ནས་ནི་ཁོང་ཚོ་སློབ་ཕྲུག་ཡིན་ན་རེད། མི་མང་དེ་ཚོ་ལ་ནས་སོ་སོའི་ཕོ་བ་དེ་སོ་སོས་བསྣམས་ནས་ནི་སོ་སོས་བཞེས་ཐུབ་པ་ཡིན་ན་སོ་སོ་ལ་འཕྲོད་བསྟེན་ཡོད་པ་ནང་བཞིན་དེ་ནང་བཞིན་གཡས་གཡོན་ཁོར་ཡུག་དེ་ཚོ་གཙང་མ་ཆགས་ཡ་ལ་ནི་ཐུགས་ཕན་གསོས་ཀྱི་འདུག་ཟེར་ནས་ཅིག་ཞུ་ཡ་བྱུང་སོང་། ད་གལ་ཆེ་ཤོས་དེ་ག་རེ་ལབ་ན་ད་ལྟ་སྤི་ཏི་འདྲ་བོ་ཆ་བཞག་ན། ས་ཆ་དེ་ལ་ང་ཚོ་མར་ལྟ་ཡོང་དུས་ཙང་ནས་ག་རེ་གསལ་པོ་འདུག་ཞུས་པ་ཡིན་ན། ས་ཆ་དེ་སྤི་ཏི་རང་ལ་མ་ང་ཚོ་ས་ཆ་རྒྱལ་ས་དེ་ག་རེ་ཆགས་འདུག་ན་ཀ་ཛ་ཆགས་བསྡད་ཤག་དེ་ནས་ཀི་ལོ་མི་ཊར་40་འགྲོ་བ་ཡིན་ན་ཨ་ནི་རྟ་ཕོ་ལབ་དེ་ཆགས་འདུག་ཨ་ནི་རྟ་ཕོ་འདྲ་བོ་ཆ་བཞག་ན། དམིགས་བསལ་ཀ་ཛ་དང་རྟ་ཕོ་བར་ག་རེ་ཁྱད་པར་འདུག་ཞུས་པ་ཡིན་ན་རྟ་ཕོ་ལ་ཤིང་ནགས་ཡག་པོ་ཞེ་པོ་སྐྱེ་གི་འདུག་དེ་འདྲ་སོང་ཙང་ང་ཚོས་མི་མང་ལ་ཕར་ད་ང་ཚོ་སོ་སོ་དཔེ་བཞག་ན་ཤིང་ནགས་སྐྱེ་གི་མེད་པ་ཡིན་ན་ཨ་ནི་དཀའ་ངལ་ཅིག་རེད། སྐྱེ་གི་ཡོད་པ་ཡིན་ན་ག་ཚོད་མང་མང་བཏབ་ཐུབ་ཡ་འབད་བརྩོན་གནང་རོགས་ཞེས་ཞུ་ཡ་བྱུང་། དེ་ནང་བཞིན་སློབ་ཕྲུག་ནང་ལ་ག་རེ་གསལ་པོ་ཞིག་ཞུ་ཡ་བྱུང་། ད་ནམ་རྒྱུན་ནས་སོ་སོ་དུས་རྒྱུན་དུ་ནས་སོ་སོ་སྐྱེས་སྐར་བཏང་དུས་ཙམ་ནས་སྐྱེས་སྐར་ཉིན་མོ་ཡ་ཤིང་སྡོང་གཅིག་བཏབ་ཐུབ་པ་ཡིན་ན་ཤིང་སྡོང་དེ་སོ་སོ་ཙམ་མ་ཡིན་པར་ཨ་ནི་སོ་སོའི་ནང་གི་ཅིག་ཡུལ་གྱི་ཨ་ནི་ཁང་པའི་གི་ཅིག་ཨ་ནི་བཀོད་པ་ཡིན་ན་སྙིང་རྗེ་མོ་ཆགས་ཡ་ལ་སོགས་གཅིག་བྱས། དེ་ནང་བཞིན་ཤིང་སྡོང་གི་ཁྱད་ཆོས་ཐོག་ནས་ཨ་ནི་ང་ཚོ་འདུག་སེ་འགྲེལ་བཤད་རྒྱག་ཡ་བྱུང་སོང་ཞེས་ནས་སློབ་ཕྲུག་དེ་ཚོས་དངོས་གནས་ང་ཚོ་སྐད་ཆ་བཤད་རྒྱུ་དེ་ཚོ་དོ་སྣང་བྱེད་ཀྱི་འདུག་ཞུ་ཡ་ཡིན་ལགས། ད་ལྟ་རྣམ་པ་གཉིས་ནས་བོད་ཀྱི་ཁོར་ཡུག་གི་གནས་སྟངས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁོར་ཡུག་གི་གནས་སྟངས་བར་ལ་ནི་འབྲེལ་བ་ཡོད་པ་དེ་མང་ཚོགས་ལ་ས་གནས་མང་ཚོགས་ལ་ནི་གོ་རྟོགས་སྤེལ་གནང་རེད། ད་དེ་དུས་ནི་ས་གནས་མང་ཚོགས་ནས་དེ་ཁོར་ཡུག་གི་གོ་རྟོགས་དེ་འདྲའི་སྤེལ་གནང་དུས་དོ་སྣང་ག་འདྲས་ཇི་ཙམ་གནང་གི་ཡོད་མེད་དང་ནི་དེ་འདྲས་ཀྱི་ཁོར་ཡུག་གོ་རྟོགས་སྤེལ་མཁན་དེ་འདྲས་ས་གནས་ད་ག་རང་དེ་བ་ལ་ནི་དེ་སྔ་བྱུང་མྱོང་འདུག་པས་དེ་འདྲས་བཀའ་འདྲི་ཞུ་ཡ་ཡིན། ད་གནས་ཚུལ་འདིའི་ཐོག་ལ་ཞུས་པ་ཡིན་ན་ད་ལྟ་ང་ཚོ་ཡར་འགྲོ་བའི་སྐབས་ལ་ཡ་ང་ཚོ་ཚ་ན་ས་གནས་དེ་བ་ལ་དཔེར་ན་དགེ་རྒན་ཡིན་ན་རེད། ཁོང་ཚོ་ཁ་ཤས་ཅིག་ལ་བཀའ་འདྲི་ཞུ་ཡ་བྱུང་སོང་། ཡིན་མིན་ནས་ཁོང་ཚོ་ག་རེ་གསུངས་འདུག་ལབ་ན་ད་ལྟ་བར་དུ་འདི་འདྲས་འདུག་བྱས་ནས་ད་འདུག་སྐད་ཆ་བཤད་ག་ཡོང་མཁན་ཐེངས་མ་དང་པོ་འདྲ་ཆགས་ཀྱི་འདུག་གསུང་གི་འདུག་ར། འདིའི་ནང་ནས་ད་ལྟ་ང་ཚོ་ཕྱག་རོགས་གནང་མཁན་ད་ལྟ་ཚེ་ནོར་བུ་ལགས་ཞུ་མཁན་ཅིག་ཡོད་རེད། ད་ཁོ་རང་འདྲ་ཆ་བཞག་ན་ཁོ་རང་གིས་ད་དེ་འདྲས་ག་ཚོད་མང་མང་ཅིག་ཕེབས་ཐུབ་པ་ཡིན་ནའི་ད་ལྟ་ས་ཆ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ཁོར་ཡུག་དང་མ་སོང་ནས་ད་གཙང་མ་ཞེ་པོ་ཞིག་བསྡད་བསྡད་ཡོད་རེད། འདི་ཐོག་ལ་དོ་སྣང་བྱེད་ཡ་དང་འདི་ཐོག་ལ་ལས་ཀ་བྱེད་ཐུབ་པ་ཡིན་ན་ང་ཚོ་འབྲས་བུ་སྨིན་ཡ་ལ་སོགས་པ་དང་སྤྱི་ཡོངས་ཀྱི་ནི་སློབ་ཕྲུག་འདི་ཚོ་ང་ཚོ་གོ་རྟོགས་སྤེལ་ཡ་དེ་འདྲས་ཡག་པོ་ཞེ་པོ་བྱུང་སོང་། ད་དུང་ཡིན་ནའི་མང་ཙམ་ཕེབས་རོགས་གནང་ཟེར་བྱས་ནས་ནི་དེ་འདྲའི་གསུང་མཁན་གཅིག་འདུག་དེ་ནང་བཞིན་མི་མང་ང་ཚོ་སྐད་ཆ་བཤད་པའི་སྐབས་ལ་མི་མང་ག་ཅིག་དོ་སྣང་བྱེད་སྟངས་ལྟ་དུས་ཙམ་ནས་དངོས་གནས་དྲང་གནས་ད་འདི་སྐད་ཆ་གསར་པ་ཅིག་ཡིན་པ་འདི་དང་འདི་ནང་ནས་ཅིག་ང་ཚོ་གནས་ཚུལ་བཤད་ཡོང་དུས་ཙམ་ནས་ས་གནས་ས་ཐོག་ང་ཚོ་དཔེ་བཞག་ནས་ནི་ས་གནས་ཀྱི་དཔེར་ན་གད་སྙིགས་བདག་གཅེས་བྱེད་ཡ་དང་ནི་བ་ཕྱུགས་ཡིན་ན་སེམས་ཅན་དེ་ཚོས་འདི་ཟ་ཡ་ལ་སོགས་པ་དང་དེ་ཚོ་ཁ་ལ་ང་ཚོ་ས་གནས་ས་ཐོག་ནས་ང་ཚོ་པར་བརྒྱབ་ནས་འདི་འདྲ་བསྟན་ཡ་བྱུང་སོང་ཞུ་ཡ་ཡིན། དེ་ནང་བཞིན་ཨ་ནི་འདི་འདྲའི་རྐྱེན་བྱས་ནས་ནི་ཁོ་རང་ཚོ་ཡིན་ནས་ཨ་དངོས་གནས་རེད་ཤག་བསམ་ནས་དོ་སྣང་བྱས་ཏེ་ཤུགས་ཆེན་པོ་འདུག་ཞེས་ཞུ་ཡ་ཡིན། ད་འདི་ད་ལྟ་ང་ཚོ་འདུག་ད་རིང་འགྲོ་ཡ་དེ་ཁོ་རང་ཚོ་ས་ཆ་ལ་དཔེ་ཆེན་ཐེངས་མ་དང་པོ་འདྲ་ཆགས་ཀྱི་འདུག་ཞུ་ཡ་ཡིན་ལགས། བསྟན་པ་ལགས་ཁྱེད་རང་ངོས་ནས་ཨ་ནི་ས་གནས་མང་ཚོགས་ཀྱི་དོ་སྣང་ག་འདྲས་བྱེད་སྟངས་འདི་འདྲའི་སྐོར་ལ་ཨ་ནི་རྟོག་ཞིབ་ག་འདྲས་བྱུང་སོང་། དེ་ད་ལྟ་འཇིགས་མེད་ནོར་བུ་ལགས་ཀྱིས་ལབ་པ་ནང་བཞིན་རེད། དོ་སྣང་དཔེ་ཤུགས་ཆེན་པོ་འདུག་སྤྱིར་བཏང་དོ་སྣང་ཡོད་ཡ་དེ་ང་ཚོས་སྐད་ཆ་བཤད་ཡ་གི་བརྗོད་གཞི་དང་ས་གནས་ས་ཐོག་གི་གནས་སྟངས་གཉིས་དཔེ་ཆ་འཕྲད་པོ་ཡིན་དུས་ཁོང་ཚོ་དོ་སྣང་དཔེ་ཤུགས་ཆེན་པོ་བྱེད་ཀྱི་འདུག་ང་ཚོས་སྐད་ཆ་བཤད་པའི་སྐབས་སུ་ཁོ་རང་ཚོས་ཀྱི་ཨ་རེད་བསམ་པའི་ཅིག་ཡང་མགོ་གཡུག་ཡ་ཞིག་དཔེར་ན། ཁོར་ཡུག་འབག་བཙོག་ཡིན་ན་འཇིགས་མེད་ནོར་བུ་ལགས་ཀྱིས་བཤད་ཡ་ཁོར་ཡུག་འབག་བཙོག་འདྲ་བོ་ཡིན་ན་དབྱར་ཁ་ལ་དཔེ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་པ་ཤུགས་ཆེན་པོ་ཞིག་ཡོང་དུས་ས་ཆ་སྤྱིར་བཏང་གཙང་མ་ཡིན་པ་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་ཡོང་དུས་གད་སྙིགས་མང་པོ་ཆགས་ཡོང་ཡ་གི་དཀའ་ངལ་ཤུགས་ཆེན་པོ་ཞིག་ཆགས་ཡོང་དུས་འཇིགས་མེད་ནོར་བུ་ལགས་ཀྱི་བརྗོད་བྱ་དེ་གི་དཔེ་མཐུན་པོ་ཆགས་པ་ཁོང་ཚོས་དངོས་གནས་ཨ་རེད་བསམ་པའི་བསམ་བློ་ཤུགས་ཆེན་པོ་སླེབས་ཀྱི་འདུག་ནི་ངས་སྐད་ཆ་བཤད་ཡ་གི་གནམ་གཤིས་འགྱུར་ལྡོག་སྐོར་ལྟ་བུ་ཡིན་ན་ཡང་། ད་གང་དུ་དངོས་སུ་ས་གནས་ས་ཐོག་ལ་ཐེངས་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་འདུག་གང་རེད་ཞུ་ཡ་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ཡིན་དུས་ཁོང་ཚོས་ཀྱི་དོ་སྣང་དེ། དོ་སྣང་ཡོད་པ་ཙམ་མ་ཟད་ཁོ་རང་ཚོ་ཨ་དངོས་གནས་རེད་ཨ་བསམ་བསམ་གྱི་ཅིག་ད་ང་ཚོས་ང་གཉིས་སྐད་ཆ་བཤད་དེ་ཨ་ཡོང་ཡོང་ཡ་དེ་འགྲིག་འདུག་ཨ་བསམ་བསམ་གྱི་བློ་བདེ་བ་ཞིག་འདུག་ད་ལྟ་ཡོང་ཡ་དེ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་ནི་མི་མང་ཚོས་ད་ག་ནང་བཞིན་གྱི་ང་ཚོ་ལ་ཡོང་བ་དཔེ་ཡག་པོ་བྱུང་སོང་། ནམ་རྒྱུན་དུ་དེ་འདྲའི་ང་ཚོ་བྱེད་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོ་དེ་ནས་ཤེས་ངེས་ཤིག་སླེབས་ནས་དཔེ་ཡག་པོ་བྱུང་སོང་ཟེར་ནས་ང་ཚོ་ད་མཐུན་རྐྱེན་ཡོང་ངེས་ཚོད་ནོར་བུ་ལགས་ཁོ་རང་གིས་དེ་འདྲའི་ཤུགས་ཆེན་པོ་བཤད་ཀྱི་འདུག་ལགས་སོ་དེ་འདྲ་ཡིན། རྣམ་པ་ཚོ་གཉིས་ཀྱིས་ད་ད་ལན་གྱི་ཧི་མ་ལ་ཡའི་རི་རྒྱུད་སྤི་ཏི་ས་ཁུལ་ལ་ཨ་ནི་མང་ཚོགས་ལ་ཁོར་ཡུག་གི་གོ་རྟོགས་དང་ནང་བཞིན་བོད་ཀྱི་དམིགས་བསལ་བོད་ཀྱི་ཁོར་ཡུག་གནས་སྟངས་སྐོར་ལ་གོ་རྟོགས་སྤེལ་ལ་ཨ་ནི་ཆེད་ཕེབས་གནང་ཡ་རེད། འདིའི་སྐོར་ལ་རྣམ་པ་ཚོ་གཉིས་ཀྱིས་ཨ་ནི་མྱོང་ཚོར་མདོར་བསྡུས་གསུང་རོགས་གནང་ཞུ་ཡ་ཡིན། དང་པོ་དེ་འཇིགས་མེད་ནོར་བུ་ལགས། ད་ང་ཚོ་ནམ་རྒྱུན་ད་ལྟ་ཉམས་ཞིབ་བྱེད་བསྡད་ཡོད་དཔེར་ན་བོད་མཐོ་སྒང་ཡིན་ན་རེད། ཉམས་ཞིབ་བྱེད་བསྡད་དུས་ཙང་ནས་ཡིན་པས་ནས་ད་ད་རིང་འདྲ་བོ་ཞིག་སྤི་ཏི་ངོ་ཅོག་ད་སྤི་ཏི་ལ་དུས་ཙང་ནས་ང་ཚོ་འདུག་སེ་མ་ལྟ་དུས་ཙང་ནས་ང་ཚོ་སོ་སོའི་ས་ཆའི་ལུང་པ་བོད་ཀྱི་འགྲོ་མགྱོགས་ས་ཆ་འདྲ་བོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་འདི་ནང་ནས་གཙོ་བོ་ཅིག་ག་རེ་ཞུ་འདོད་པ་བྱུང་སོང་ཟེར་ན། ད་ང་ཚོ་ནམ་རྒྱུན་ཡིན་ན་ད་ལྟ་ཨིན་ཇི་ནང་ཞུས་ཡོད་ན་field visit རོ། ས་གནས་ས་ཐོག་འགྲོ་ནས་ཉམས་ཞིབ་བྱེད་ཡ་དང་ས་གནས་ས་ཐོག་གནས་སྟངས་ལ་ལྟ་ག་འགྲོ་དུས་ཙང་ནས་ང་ཚོ་འདི་གོ་སྐབས་དཀོན་པོ་ཞེ་པོ་ཞིག་རེད། ད་རིང་ད་ལྟ་སྤི་ཏི་ངོས་ཕྱོགས་ལ་མར་འགྲོ་དུས་ཙང་ནས་ད་སོ་སོ་ས་གནས་ས་ཐོག་འགྲོ་དུས་ཙང་ནས་དཔེར་ན་ང་ཚོ་གཅིག་ག་རེ་མཐོང་ཡོད་རེད་ཞུས་པ་ཡིན་ན། ད་ལྟ་ནམ་རྒྱུན་ཡིན་ན་ང་ཚོ་སྐད་ཆ་བཤད་བསྡད་ཡ་ག་རེ་རེད་ལབ་ན། ད་ལྟ་གནམ་གཤིས་འགྱུར་ལྡོག་རྐྱེན་པས་དམིགས་བསལ་འཁྱགས་རོམ་མཚོ་རྡོལ་ནས་ནི་ས་གནས་ལ་དཀའ་ངལ་འཕྲད་ལ་སོགས་པ་དང་དེ་འདྲས་ཀྱི་དཔེར་ན་ད་ལྟ་པིན་ཝི་ལེཇ་ལབ་ནས་ད་ལྟ་ཁོང་ཡང་ད་ལྟ་པིན་གྲོང་ཁྱེར་ལབ་ཀྱི་འདུག་དེ་ནང་ལ་ག་རེ་འདུག་ལབ་ན་གྲོང་གསེབ་ལའང་གྲོང་གསེབ་ནང་ག་རེ་འདུག་ལབ་ན་དེ་འདྲས་རྐྱེན་བྱས་ནས་ནི་འཁྱགས་རོམ་མཚོ་རྡོལ་ནས་ནི་ས་གནས་ས་ཐོག་ལ་ནི་དཀའ་ངལ་འཕྲད་རྒྱུ་དང་ནི་ཁོ་རང་ཚོ་ནམ་རྒྱུན་རྒྱུག་ཆུ་དེ་ཚོ་འགྲོ་རྒྱུ་དེ་ཚོ་ནི་བཀག་ཡ་ལ་སོགས་པ་དེ་འདྲས་ད་ང་ཚོ་ས་གནས་ས་ཐོག་འགྲོ་དུས་ཙ་ནས། མིག་མཐོང་ལག་ཟིན་འདྲ་བོ་བྱུང་སོང་ཞུ་ཡ་ཡིན། དཔེར་ན་ང་ཚོ་དེ་འདྲའི་ཐོག་ལ་ང་ཚོ་པར་རྒྱག་ཡ་བྱུང་སོང་། ད་དེ་ཚོ་ཚང་མ་ག་རེ་ཆགས་འདུག་ལབ་ན། ད་ལྟ་ང་ཚོ་ཉམས་ཞིབ་བྱས་ས་གནས་ས་ཐོག་འགྲོ་ཡ་ལ་དེ་འདྲའི་གི་ང་ཚོ་ད་རིང་འདི་གོ་སྐབས་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་དེས་མ་ཟད་ད་ལྟ་དམིགས་བསལ་སྤི་ཏི་འདྲ་བོ་ཆ་བཞག་པ་ཡིན་ན་ག་རེ་འབྲེལ་བ་འདུག་ཞུས་པ་ཡིན་ན། ང་ཚོ་བོད་དང་བོད་ཀྱི་སྔོན་མ་ཁུངས་བྱས་མ་ད་ད་ལྟ་ང་ཚོ་སྐད་ཆ་བཤད་ཡ་ལ་སོགས་པ་དང་ཁོང་ཚོ་ང་ཚོ་སྐད་ཆ་བཤད་དུས་ཙམ་ནས་ཐ་སྙད་ཁ་ཤས་ཅིག་མ་ཤེས་གཞན་མང་ཆེ་ཅིག་ང་ཚོ་ཁོང་ཚོ་སྐད་ཆ་བཤད་དུས་ཙམ་ནས་གོ་འདུག་ཡ། ཁོང་ཚོའི་སྐད་ཆ་ཡིན་ན་ང་ཚོ་ཡིན་ན་ཕ་གིར་དུས་ཚོད་ཏོག་ཙམ་བསྡད་པ་ཡིན་ན་ཁོང་ཚོའི་སྐད་ཆ་ལས་སླ་པོའི་སྒོ་ནས་གོ་ཐུབ་ཡ་དེ་འདྲའི་གི་ང་ཚོ་ད་རིག་གཞུང་ཐོག་ནས་དམིགས་བསལ་འབྲེལ་བ་ཡིན་རྒྱུ། ད་དེ་ནང་བཞིན་ད་ལྟ་ང་ཚོ་ཁོར་ཡུག་དང་སྐད་ཆ་བཤད་ཡོང་དུས་ཙམ་ད་ག་རང་དེ་འདྲའི་གི་ཆ་ནས་དམིགས་བསལ་འབྲེལ་བ་འདུག་ཟེར་ནས་ཞུ་ཡ་ཡིན། ད་ང་འདྲ་བོ་ཆ་བཞག་ན་ད་རིང་འདུག་ཟེར་ནས་ད་ལྟ་ང་ཚོ་འགྲོ་ཡ་འདི་རག་པ་དང་ང་རང་ཡིན་ནའི་སྒེར་ངོས་ནས་ནི་སྐལ་པ་བཟང་པོ་ཅིག་དང་དེ་ནང་བཞིན་ཕ་གིར་ཡིན་ནའི་དགོན་པ་དང་གནས་ས་ཆ་མང་པོ་ཞེ་པོ་ཅིག་འདུག་མཇལ་ཡ་བྱུང་སོང་། དེ་ཚོ་ཚང་མ་སྒེར་ངོས་ནས་བསོད་ནམས་ཅིག་དེ་ནང་བཞིན་ཁོར་ཡུག་ཐོག་ལ་སྐད་ཆ་བཤད་ཡ་རག་པ་འདི་ད་དེ་བས་ཀྱང་རླབས་ཆེན་པོ་ཞིག་རེད་ཤག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ད་ལྟ་བསྟན་པ་རྒྱལ་མཚན་ལགས་ལ་ཁྱེད་རང་གིས་ཨ་ནི་ས་གནས་ས་ཐོག་ལ་ནི་ཕ་གིར་ཕེབས་བྱས་དེ་གི་ནི་ཁོར་ཡུག་གོ་རྟོགས་སྤེལ་དེ་ལ་ནི་ཁྱེད་རང་ངོས་ནས་མྱོང་ཚོར་ག་འདྲས་བྱུང་སོང་། དེ་སྐོར་སྙིང་བསྡུས་གསུང་རོགས་གནང་། ད་མྱོང་ཚོར་ད་ལྟ་འཇིགས་མེད་ནོར་བུ་ལགས་ཀྱིས་ལབ་པ་ནང་བཞིན་རེད། དངོས་གནས་ས་ཆ་ཕ་ཡུལ་ནང་བཞིན་གྱི་ས་ཆ་ཡིན་པ། ཨ་ནི་མི་གི་བྱེད་སྟངས་དང་བསྡད་སྟངས་དང་ཨ་ནི་ཁང་པ་གི་བཟོ་ལྟ་དང་ཁ་ལག་ཟ་སྟངས་དང་ད་གང་ཅིའི་རིག་གཞུང་དང་གང་ཅིའི་ཐོག་ནས་བོད་ཕ་ཡུལ་ནང་བཞིན་ཡིན་དུས་དཔེ་ཕ་ཡུལ་ལ་སླེབས་པ་ནང་བཞིན་ཚོར་བ་ཤུགས་ཆེན་པོ་བྱུང་། དེ་སོ་སོ་གི་བསོད་ནམས་ཤིག་ཡིན་བསམ་པའི་སེམས་པར་བདེ་བ་ཆེན་པོ་ཞིག་བྱུང་། ད་ལས་དོན་གྱི་ངོ་བོ་ཐོག་ནས་ད་ང་ཚོ་ཁོར་ཡུག་ཚན་པའི་ངོས་ནས་ཕ་གིར་འགྲོ་གཏམ་བཤད་བྱེད་ཡ་དེ་དཔེ་མི་སྲིད་ཀྱི་གོ་ཆེ་པོ་ཞིག་དང་ཡག་པོ་ཞིག་བྱུང་སོང་བསམ་པའི་ཚོར་བ་ཤུགས་ཆེན་པོ་བྱུང་། གང་ཡིན་ཟེར་ན་ང་གཉིས་ཀྱི་བརྗོད་བྱ་དེ་ཕ་གི་ས་གནས་ས་ཐོག་གི་གནས་སྟངས་ལ་མཐུན་པ། དཔེ་མི་སྲིད་ཡག་པོ་ཞིག་དང་དོན་དང་མཐུན་པ་ཞིག་ཡིན་དུས་མི་མང་ཚོ་དཔེ་དགའ་སྣང་ཆེན་པོ་དང་ཕན་ཐོགས་པོ་བྱུང་སོང་ལབ་ཀྱི་འདུག་དེ་གི་དཔེ་སེམས་པར་འགྲོ་ནས་གོ་ཆེ་སོང་བསམ་ས་ཡག་པོ་ཞིག་བྱུང་སོང་། ཨ་ནི་ད་ཕ་གིར་འགྲོ་ནས་འགྲོ་བའི་ལམ་ཁ་ལ་གི་ད་འགྲོ་བའི་འགྲོ་ལམ་གྱི་ཨ་ནི་ཉམས་མྱོང་ཡིན་ན་རེད། ཕ་གིར་བསྡད་པའི་རིང་གི་ཉམས་མྱོང་དེ་ཚོ་སོ་སོ་ལ་མ་འོངས་པ་ལས་ཀ་བྱེད་ཐབས་ལ་མང་པོ་ཞིག་ཕན་ཐོགས་པོ་བྱུང་སོང་བསམ་པའི་ཨ་ནི་ཚོར་བ་ཡག་པོ་ཞིག་དང་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། མཚམས་འདི་ནས་ད་རིང་གི་གསར་འགྱུར་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་བཅས་ལོ་ཐོ་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་8པ་ཕྱི་མའི་ཚེས་13རེས་འགྲོགས་ཟླ་སྐར་མོན་གྲུ་དང་། སྤྱི་ཟླ་10པའི་ཚེས་16རེས་གཟའ་ལྷག་པ་དང་། འབྱུང་འཕྲོད་ས་ཆུ་ཡིན་པས་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རྩོམ་ཡིག་བྲིས་འགོ་བཙུགས་པ་དང་། ཡི་གེ་བྲི་ཀློག་བསླབ་པ། ཁྱིམ་གསར་འཛིན་པ། ཆོས་འཆད་ཉན་བྱེད་པར། ཕོ་སྐྱེས་བྱེད་པ། གཏར་སྲེག་བྱེད་པར་བཟང་ན་ཡང་། བླ་གནས་གང་དགེ་བཅས་ལ་དོ་སྣང་དགོས་གལ་ཆེ། གཞན་མཁར་ལས་དང་ལྷ་རྟེན་བཞེངས་པ་བཅས་ལ་བཟང་། ལྷག་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས། དེ་ཉིན་ལས་དོན་རྣམས་འགྲུབ་རྒྱུ་ལས་སླ་བའང་སྲིད། འོན་ཀྱང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ཅུང་རྩུབ་པ་སྲིད། དེ་བཞིན་བུ་ཡི་གནམ་སྒོ་ཡིན་པས་བྱིས་པ་ཐོག་མར་མགོ་འདོན་བྱ་མི་རུང་ཞིང་། བྱིས་པའི་ཆེད་དགའ་སྟོན་མི་བྱའོ། ཐུགས་རྗེ་ཆེ།